རེད་ད། མི་གྲོངས་པའི་ཁ་ཐུག་ལ་ཡ། ཅིག་སོ་སོའི་དངོས་པོ་དེ་འདྲ་ལ་ཡ་ཞེ་པོ་ཅིག་གི་ཞེན་ཆགས་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན། ཡང་འདི་འདྲ་གི་ཐོག་ནས། ཅིག་ག་ཟེར་དགོས་རེད་ད། ཕུང་པོ་ལམ་སང་ཕ་གི། ག་ད་རྣམ་ཤེས་དེ་དེ་ནས་ཕལ་ཆེར་མ་འཕོས་པ་མིན་འགྲོ། ཨོ། ཤེས་པ་མར་ཕྲ་རུ་ཕྱིན། ཤེས་པ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཡ། ཁོ་དངོས་པོ་རུ་གང་ཡང་རུང་བ་ཅིག་ལ་ཡ་དཔེ་ཞེ་པོ་ཅིག་དཔེ་ཞེན་ཆགས་རུ་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན་ཁོ་ར་འདི། ད་གའི་ད་ག་ཟེར་དགོས་རེད། ལུས་རྟེན་ད་གའི་ཅིག་ཤེས་པ་དེ་རུ་ཀུར་ཕ་འདུག་སེ་གནས་བསྡད་མཁན་ཅིག་གི། དེ་འདྲ་ཕལ་ཆེར་ཡོང་མེད་འགྲོ། ད་ཐུགས་དམ་ལ་བཞུགས་ཡོད་མེད་ཟེར་དེ། ཁོ་གང་ལྟར་ཞེན་ཆགས་ཆེན་པོ་ཞེ་དྲག་ཆགས་ནས་ཐུགས་དམ་ལ་བཞུགས་མཁན་དེ་འདྲ་ཡོད་མི་སྲིད་པ་མ་རེད། དངོས་པོ་ཞིག་ལ་ཆགས་བྱས། ཁོ་ད་གའི་ཐོག་ནས་འདུག་ག་ཟེར་ད། རྣམ་ཤེས་དེ་ཕར་འཕོ་མ་ཐུབ་བྱས་བསྡད་བསྡད་ཡ་འདྲ་ཁོ་ཡོང་མི་སྲིད་པ་མ་རེད། ཡིན་ནའི་ད་གཙོ་བོ་གཙོ་བོ་གང་ལྟར་ཡིན་ནའི་ཤེས་པ་ཕྲ་རགས་ཀྱི་ཐིམ་རིམ་དེ་ཚོ་གྲས་དེ་གང་འཚམ་ཅིག་རྒྱུས་ཡོད་པ་བྱས། ཨེ་ནི་གཙོ་བོ་ད་ལྷ་ཡི་རྣལ་འབྱོར་ཅིག་གི་རྒྱུན་ལྡན་ནས་ཉམས་ལེན་རུ་དགའ་རོ་ཡོད་པ་བྱས། ཨེ་ནི་ང་ཚོ་ཅིག་རྒྱུད་སྡེ་བཞི་བཤད་པའི་ནང་གི་ཨེ་ནི་བླ་མེད་ཀྱི་རྒྱུད་ནང་ལོགས་ལ་སྐུ་གསུམ་ལམ་ཁྱེར་ཟེར་ནས་གསུངས་ཤག་ད་འདི་གི་འཆི་བ་ཆོས་སྐུའི་ལམ་ཁྱེར་ཟེར་འདི། ང་ཚོ་ཨེ་ནི་ཐིམ་རིམ་འདི་དེ་མ་གཏོགས་ཉིན་ག་སོ་ཉིན་རེ་བཞིན་དུ་ང་ཚོ་ད་ཤར་སྒོམ་བྱེད་ཀྱི་ཡོད་རེད་པ། ད་དེའི་གོམས་པ་རུ་ག་རོ་བ་ཤུགས་ཆེ་རུ་ཕྱིན་ནས་ཡོང་དུས་ཨེ་ནི་འཆི་ཁ་ལྷ་མོ་ལ་ཡ། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་། རླུང་རྣམ་ཤེས། རྣམ་ཤེས་ནམ་མཁའ། ནམ་མཁའ་ཨེ་ནི་སྟོང་པ་དང་པོ། སྟོང་པ་གཉིས་པ། སྟོང་པ་གསུམ་པ། སྟོང་པ་བཞི་པ་ཟེར་དེ་དེ་ཨེ་ནི་འདུག་ཅིག་རྒྱུན་ལྡན་ནས་འཆི་བ་ཆོས་སྐུའི་ལམ་ཁྱེར་གྱི་གོམས་ཆ་རུ་ཡག་པོ་ཡོད་བསྡད་པ་ཅིག་གིས་ཨེ་ནི་འཆི་བ་དངོས་སུ་ཡོང་བའི་ཁ་ཐུག་ལ་ཡ་ཨེ་ནི་ད་ངོ་རུ་འཕྲོད་ཡོང་གི་རེད་པ། དེ་འདྲའི་གི་ཐོག་ནས་ཐུགས་དམ་ལ་བཞུགས་ཟེར་དེ་ཕལ་ཆེར་ཤུགས་རྐྱེན་ཏན་ཏན་ཡོད་པའི་བཟོ་ཞིག་རེད། བྱས་ཙང་ཨེ་ནི་ཁོ་ཐུགས་དམ་ལ་བཞུགས་ནས་ལུས་པོ་འདི་སྒོ་ལྔའི་ཤེས་པ་དེ་འགག་ཚར་རེད་དེ། ཡིན་ནའི་ཤེས་པ་ཕྲ་མོ་འདི་ད་སྲོག་འཛིན་གྱི་ཨེ་ནི་ག་ད་རླུང་ད་སྙིང་དབུས་ལ་ཡོད་བསྡད་པ་ཅིག་དང་། ཨེ་ནི་གཉུག་མའི་འོད་གསལ་སྙིང་དབུས་ལ་འདུག་འཆར་བསྡད་དུས་ཙང་ནས་ད་ལུས་འདི་ག་སོགས་རེད་བོད་ཀྱི་ཤེས་པས་ཟིན་བསྡད་པའི་བཟོ་འདྲ་ཞིག་ས་དེ་འདྲ་ཡིན་དུས་ཕུང་པོ་དྲི་མ་མེད་པའི་གནས་ཚུལ་འདི་ཕལ་ཆེར་ཡིན་གྱི་རེད།